མཉམ་དུ་བརྗོད་ཤོག་ཨ་ལ། ཨ་ལ། ཨོ་རེད། ཁྱོད་ལ། ཁྱོད་ཀྱི་ཞལ་རས་དཀར་གསལ་ཟླ་བ། བྱམས་བརྩེ་སྟོང་གི་འཛམ་གླིང་འཁྲུག་གི་ཐུགས་ཀྱི་རྒྱ་དར་དཀར་པོ། ཤེས་རིག་སྟོང་གི་འོད་སྣང་འཁྲུག་པའི་སྐུ་ཚིགས་རྩ་རི་སྨྱུག་མ། གདོང་དམར་བུ་ཡི་ཁྱད་ཆོས་ལྡན་པ་ཁྱེད་ནི་བོད་ཁ་བའི་ཆར་ཆུ་ལོས་རེད། དྲིན་ཕ་མའི་དམར་ཆུང་སེམས་རེད། རྒན་ང་ཡི་བརྩེ་བའི་སྨྱོ་ཡོད་པ་མ་ཟད། ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་ཀྱི་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ་ཡོད་པས། ཁྱོད་ཀྱིས་ཁོ་ཚོར་རེ་བ་གཏོང་དགོས་པ་ད་ཅི་ལྟར་སྒྲུབ་ཀྱི་ཡིན། རེ་བ་ཡག་པོ་ཅིག་སྒྲུབ་ཡིན་ཟེར། ད་ལན་བྱེད་རོགས་བྱེད་ཟེར། ད་ཆ་ལ་ཡོང་། རེ་བ་ད་ཅིག་ག་འདྲ་ད་དགའ་ས་རེད། འོད་དང་ཟླ་བ་ཤར་དང་ཉི་མ་ཐ་ན་དུས་སུ་སྐད་ཅིག་ཇེ་སུ་མ་སོང་བ། སེམས་ལ་བདེ་སྐྱིད་ཅིག་དགོས། ངོ་ལ་འཛུམ་མདངས་ཅིག་དགོས་ནས། དུས་རབས་གསར་པའི་ཤེས་ན་ཉིན་མཚན་ལྟོས་མེད་ཀྱི་འབད་བརྩོན་ལྷོད་མེད་བྱས་ནས། ཕ་མ་དང་སློབ་དཔོན་གཉིས་ཀྱི་རེ་བ་ལ་ད་ལྟ་འགྲུབ་ཐུབ་པ་བྱེད་ཀྱི་ཡིན་ལ། གངས་ཕྲུག་ཚོ། སྐད་རིགས་མང་པོ་ཤེས་ན་བཟང་ངན་ཤེས། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། དང་མ་ཕ་མ་རྣམས་ཀྱི་བཀའ་དྲིན་ལས། བོད་ཡིག་སོ་བདུན་ཤེས། ཤེས་འགྲོ་མིན་པ། མ་རིག་མིན་པ་ཟེར། ད་ལྟ་ང་ཚོ་ལ་ནི་རྫ་ལ་སུ་དགོས་ན། ང་ཚོ་ངོ་ཚ་རེད། ང་ཚོ་ངོ་ཚ་རེད། ངོ་ཚ་རེད། ཡ། ཁྱེད་གཉིས་སུ། ང་ཚོ་ངོ་ཚ་རེད། བོད་སྐད་ན་གཞན་ལ་ཡོད་ན་སྨྲ་དགོས་པ་དང་། རང་ལ་ཡོད་ན་སྨྲ་དགོས་པ། ཕྱི་ནང་ཚོགས་པ་ཤེས་པ་སྨྲ་མི་དགོས། ཕྱི་ནང་གི་མི་རིགས་འདྲ་མིན་ཤེས་བྱ་གྱི་ཡུལ་གྲུ་ཁག་དང་མཐོ་སློབ་ཀྱི་ན་གཞོན་སོ་སོ་འབད་བརྩོན་བྱེད། སློབ་མ་མང་པོ་དཀའ་ན་སྲིད་ཙམ་མི་ཙམ་འབུམ་ཕྲག་མང་པོ། ང་ཚོ་ཕ་མས་ཡོད་མེད་བཞག་ཡི་ཕ་སྐད་གཙང་མ་དེ་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་མ་ཟད། རྒྱ་གི་ཤེས་ན་མང་པོས་མཐོང་ཆེན་བྱས་ཡོད། མི་རིགས་དཀའ་ན་མང་པོས་སློབ་སྦྱོང་བྱེད་ས་ཆགས་ཡོད་པ་ཚང་མས་ཤེས་ཀྱི་རེད། ཕ་གི་གནམ་ལྕགས་དེ་རོ་གུ་རོ་གུ་སེམས་ནང་དུ་ཐོག་མོ་འདི་ནི་ངའི་སེམས་པ་ཆང་གི་གང་གི་ཡིན། ཕ་མའི་རང་གི་རང་གི་ཡིན། ང་ཚོ་བོད་པ་ཚོ་གི་རྒྱ་གི་མི་གི་བཙུན་མ་མོ་རུ་ཤེས་པ་དཔེ་ད་དེ་ལ་མཐོང་ཆུང་བྱེད་ཉེན་ཨེ་རེད། བྱེད་ཉེན་མ་རེད། ཕ་སྐད་གཙང་མ་ཤེས་ན་ངོ་ཚ་བསམ་ཉེན་ཨེ་རེད། བྱེད་ཉེན་མ་རེད། ས་ད་ད་སོང་འཇོན་ན་མདུན་ལམ་མེད་ངོ་བསམ་ཉེན་ཨེ་རེད། བསམ་ཉེན་མ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གསུང་གི་བདུད་རྩི་རེད། ཁྱེད་ཚོ་བོད་སྐད་ཤེས་ན་ངོ་ཚ་ན་མ་ཤེས་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ན་མ་གྱོན་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་རུས་པ་ཅི་ལྟར་བྱེད་ཀྱི་ཡིན་གསུངས་པ་ནང་བཞིན། ང་ཚོ་རྫ་ལ་འབད་བརྩོན་བྱེད། དོན་ལ་སྙིང་ཐབས་བྱེད། སྤྱི་མང་སྟེང་གི་བོད་ཚོ་དེ་སེམས་དང་གཅིག་གི་ས་སྲིད་དགོས། ཐམས་ཅད་སྐྱིད་སྡུག་བསམ་པ་ཤོར་ན་མི་གཅིག་མི་ཡི་བསམ་པ་ཤེས་པ་དཔེ་ལྟར། མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ་ཁ་མི་ཤི་ཁུ་བྱུག་སྔོན་མོ་གསུང་སྐད་སྒྲ་ཞིག་སྤོབས་པ་ཨེ་ཡོད། ཡོད། ཁ་མི་ཤི་དུས་རབས་གསར། ཁ་མི་ཤི་དུས་རབས་གསར་ཡི་འབྲུག་དང་སྒྲ་ཞིག་སྤོབས་པ་ཨེ་ཡོད། ཡོད། བཀྲ་ཤིས་བདེ་ལེགས། ཨོ་ཡ། སྐད་གྲགས་རེད་སྐད་གྲགས། ཅི་སྟེ་ད་ང་ཚོ་མི་ཁྲི་གཅིག་ལྷག་ཙམ་འདུག་ངའི་བ་ས་མི། ངའི་བ་ས་མི་གི་ལ། ཁོང་བ་ས་ད།